ཡོ། ལྷན་རྒྱས་ཚང་མ་ཞོགས་པ་བདེ་ལེགས། སླར་ཡང་ཨ་ནི་བརྙན་ཐུང་གསར་པ་ནང་མཇལ་བ་དགའ་བོ་ཞེ་དྲག་བྱུང་། ཨ་ནི་ད་ང་ཚོ་དེ་རིང་ཨ་ནི་ད་སང་ཉིན་ཉི་མ་གཉིས་ལྷོད་ལྷོད་བྱས་ནས་བསྡད་འདུག་བསྡད་ཡིན་ར། ཨ་ནི་དེ་རིང་འདི་ནས་འགྲོ་ཞིག་ད་ཞེ་དྲག་ངས་འཆམ་འཆམ་འགྲོ་ཞིག་འགྲོ་བསྡད་ཡོད་ད། ཨ་ནི་ག་བ་ག་བ་ཁྲིད་འགྲོ་ཡོད་ན་ད་ཧ་གོ་མི་འདུག་ད་ལྟ་ཡ་ར་ཞིག་ནས་ག་འདྲས་ག་འདྲས་འདུག་ད། ད་ངས་མདུན་ལ་ས་ཆ་ཨེ་འདྲས་འགྲོ་ཞིག་འདུག་ད་གཟིགས་ད། ཆུ་ཆེན་པོ་འདུག་ཆུ་ཇོ་བོ་རྗེ་ཆུ་ཆུ་མེད་རེ་ཞིག་ཨ་ཡ། ད་སྔོ་སྨན་གྱི་ཁང་གཉའ་ལོ་དང་། དྲུག་དཀར་དང་དབྱི་མོང་དང་ད་ག་ཚོད་དགོས་དགོས་དེ་ཡ། ཨ་ནི་ཕ་གི་ལ་འདི་ཞིག་འདུག་དེ་ལ་རྫོང་འགྲོ་ལབ་ཀྱི་འདུག་ར་ཁོང་ཚོ་གི། གནའ་སྔ་མོ་སྔ་མོ་ད། ཕལ་ཆེར། དེ་ག་འདྲ་རེད། གནའ་སྔ་མོ་སྔ་མོ་བོད་ག་ཅིག་ལ་རེད། དམག་མི་དེ་ཚོ། གནའ་སྔ་མོ་སྔ་མོ། དམག་རྒྱག་དུས་སྐབས་སུ་དམག་མི་དེ་ཚོ་བསྡད་ས་དེ་འདྲ་རོ་ཡོད་རེད་ལབ་སོང་ད། ད་དེ་ལོ་བརྒྱ་ཕྲག་སྔོན་སྐད་ཆ་ར་ད་ཡང་། ཡ་ད་ང་ཚོ་ཆུའི་ཟུར་ནས་འགྲོ་བསྡད་ཡོད་ད། ཕ་གི་ང་ཚོ་བསྡད་ས་འདུག་ཧོམ་སི་ཊེ། དེ་མཆོད་རྟེན་རྙིང་པ་བྱས། དེ་ནས་ཡ་བྱས། བྱེ་བྲག་ནང་པའི་སྒང་ལ་བྱས། ད་དེ་འདྲའི་འགྲོ་ཅིག་འགྲོ་བསྡད་ཡོད། དེ་རིང་ལྷོད་ལྷོད་རེད་ད། དུས་ཚོད་ཡོད་རེད་ད། མ་འདྲ་ཡིན། ཨོ་ཁེ། ཡ་དེ་མེ་ཏོག་ལུག་མིག་ག་འདྲ་སྙིང་རྗེ་བོ་ཤར་ཏེ་འདུག་དེ་འདྲའི་མང་པོ་དེབ་ལ་ཤར་རྒྱུ་དེ་ལ་མ་ཤི་མི་འདུག་ད་ཡང་། ད་དེ་ཚང་མ་འཇིགས་སྐྲག་ཞིང་ཁ་རེད་འདུག་ད། ཁོ་ཚོ་གསུམ་དེ་མ་ལྟ་ད། ད་རྗེས་མ་ཚང་མ་སྔོ་སྨན་བཏབ་མཁན་ལ་ཡོད་འདུག་ད། དེ་ནང་ལོགས་དེ་ཚོ་ཚང་མ་དེ་ནང་ལོགས་དེ་ཡང་རེད་ཤག་རྗེས་མ་སྔོ་སྨན་བཏབ་མཁན་ལ་ཡོད་འདུག་ད། ད་བརླག་ཁ་ཡ་མི་འདུག་ད་ལྟ་དེ་ནི་མ། ད་འགའ་ཤས་འགའ་ཤས་སྐྱེ་རྒྱུ་དེ་ཚོ་ད་སྐྱེ་བསྡད་ར་ད། ད་མཁྱེན་པ་དེ་ཚོ་ད། སྟོང་པ་བཤད་ན་རང་བཞིན་སྐྱེ་ལེགས་ད། དེ། དྲུག་དཀར། དེ་རང་ཐང་རྩེ་དྲུག་དཀར། ཙིང་ཏིང་ལ་ཡོད་ད་ཙིང་ཏིང་། ཧ་ལ། ནིའུ་ལ་ཙིང་ཏིང་། ཨོ་དེ། ནིའུ་ལ་སྔོ་སྨན། ནས་ཤོ་མང་དེ་དེ་ཤོ་མང་ད་ག་ཚོད་དགོས་དགོས་དེ་དེ་བ་ལ་ཡ། སྒང་སྒང་ལ་མེ་ཏོག་ལུག་མིག་སེར་པོ་དེ་ཡག་པོ་རག་ཡོད་དེ་སྒང་ལ། ད་དེ་ནི་མར་འགྲོ་ཡོང་རྒྱུ་ཡོད་རེད་ད། ཡ་འཇིགས་སྐྲག་ཆུང་ཆུང་དགོས་སོ་དེ་དེ་འཇིགས་སྐྲག་ག་ཅིག་ལྟ་རེད་ལ་སྟ་ད། ད་ལྟ་ཐུག་ག་སླེབས་དེ་དེ་རིང་དེ། ཨ་ཡ། དེ་ནི་མ་ལྟ་ད་སྔོ་སྨན་དེ་ཚོ། ས་ལ་སྐྱེས་ཤག་ད་ད། ཞིང་ཁ་བཏབ་སྐྱོ་འགྲོ་སྐྱེས་ཤག་ད། འོ་ལྷན་རྒྱས་ཚོ་ཡང་འཇིགས་སྐྲག་ཡིན་འདི་ཚང་མ་འཇིགས་སྐྲག་རེད་ད། ཡང་ལྷན་རྒྱས་ཚོ། སྔོ་སྨན་དགོས་དགོས་ཡིན་ན། ཆ་ཚང་ཧྥི་རི་རེད་ལ་སྟ་འདི་མ་ལེན་ག་ཤོག་ལ་ས། ད་ད་མ་མཁྱེན་པ་བྱས། གཉའ་ལོ་བྱས། དྲུག་དཀར་བྱས། ཕ་ལུ་གུར་སེར་པོ་བྱས། ད་དབྱི་མོང་བྱས་ག་ཚོད་དགོས་དགོས་དེ་ཡ། ཡ་དེ་ནི་མ་ཆུ་དེ་དེ་སྟུ་ད། ཡ་འགྲོ་ད། ཧོ། སྔོ་སྨན་གྱི་ཞིང་ཁ་ནང་སླེབས་སོང་ད། དེ་རིང་དངོས་གནས་སོབ་སོབ་རེད་འདུག་ད། ཧ་དེ། དེ། འདི་ལ་ཨེ་མ་བོ་ཏྲེ་སག་ལབ་རེད་ལ། བོ་ཏྲེ་སག་ལང་ཐང་རྩེ། མོན་ཁ་ཤས་ལས་ནི་བོ་ཏྲེ་སག་ཟ་ནི། ད་ང་ཚོ་དེ་ནས་མར་ཕྱིན་ནས་ཞིང་ཁ། སྨན་ཤིང་གི་དཀྱིལ་ནས་ཕར་འོག་དེ་ལ་འགྲོ་ཡ་ད་ཆུ། རྒྱུག་ཆུ་གི་འདབས་ལ། མར་ཕྱིན་མར་ལ་རྡོ་སྙིང་རྗེ་པོ་རྗེ་པོ་དེ་འདྲ་རག་ཡོད་ལ་ལྟ་ག་འགྲོ་དགོས་ར་ད། ཡ་ད། ད་ད་ད། སི་དེ་ད། དེ། མེ་ཏོག་ལུག་རུ་ལུག་རུ་སེར་པོ། ཧ་ལས་ཡག་པོ་དེ་དེ་མ་ད་ད། གོ་ཉོས། གོ་འོ་དེ། ད་དེ་གོ་ཉོས་ག་འདྲ་མང་པོ་དེ་ཟིན་ན། ཨ་ཙི་ཚང་མ་གོ་ཉོས་རེད་ཤག་ད། དེ་སྟབས་སྐྱོ་མར་ད་རང་བཞིན་སྐྱེ་རྒྱུ་དེ་འདྲ་ཡོད། ཨོ་ཁེ་ད། ད་ང་ཚོ་རི་ཆེན་པོ་ཅིག་དང་། ད་ཞོལ་ལས་ད་ད། ཨ་ཙི། ད་ལུག་རུ་ད་ད་དེ་ཚོ་ལུག་རུ་དེ་ཚོ་མེ་ཏོག་དེ་ཆེན་པོ་ཆགས་ད་ལུག་རུ་རིགས་དེ་ཚོ། ད་མ་འདྲ་ད་ད། ད་དེ་ད་དེ་སྐྱིད་ཆུ་དཀར་པོ། ད་ད་གཞི་ནས་སྐྱེ་བཞིན་པ་རེད་ད་དེ་མ་དེ་དེ་སྟོད་ད། ཨ་འདི། འདི་ལ་བྱ་རྐང་དེ། གཅིག་གཉིས་ཤིག་འདུག་ཕ་གང་ལ་འདུག་ཕ་གང་ལ་འདུག་ད་ཕ། དེ་རྒྱུག་ཆུའི་ཕ་ཕྱོགས་ལ་བྱ་རྐང་དཔེ་མང་པོ་མཐོང་ཡས་དེ་ཡ། ད་ཀེམ་ར་ནང་ལ་ཡག་པོ་གཟིགས་ཀྱི་ཡོད་ན་མེད་ན་ལྷན་རྒྱས་ཚོ། འོ་དེ་སྟག་ལྤགས་དེ། ད་དེ་རིང་སྟག་ལྤགས་ཐེངས་མ་དང་པོ་མཐོང་སོང་ཁ་སང་ནས། དེ་ལ་སླེབས་ནས་གཞི་ནས་མཐོང་སོང་སྟེ། གཟིགས་ཏེ། ཡའོ་ད། དེ་ཚེར་མ་དེ། ཨོ་དེ། ཟིག་དེ་བ་ལ་དེ། ཤུན་ཤུན་རྡོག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 ་སྐྱེས་དོ། དེ་ཚང་མ་སྟར་བུ་རེད་ལ་ཡོད་དེ་སྟར་བུ། ཕ་ཚོ་ས་ལ་དཔེ་མང་པོ་འདུག་ད་ད་ལྟ་ག་ཚོད་དགོས་དགོས་སྟར་བུ་དང་ཇ་ཁང་དང་ཕ། གོ་ཉེ་དེ་ཚོ། ད་དེ་ནི་མར་འགྲོ་དགོས་ར་ང་ཚོ། དེ་ལས་བྱས་ནས། དེ་རིང་དུས་ཚོད་རོ་ད། གུང་སེང་རོ་གུང་སེང་། ཨོ་ཨོ། ཚུ་ཆུ་ཆུ་ལ་དེ་སྟར་བུ་ཏེ་ཏེ་སྐྱེས་ཏེ་ཏེ་ཆུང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 ་ཡ། ཕ་ཡུལ་ཆུའི་ཕ་ཆོལ་དུ་དཔེ་ཆེན་པོ་སྐྱེས་ཤག་གཟིགས་དང་ལྷན་རྒྱས་ཚོ་ད་འདི་ཚང་མ། འཇིགས་སྐྲག་གི་སྔོ་སྨན་ཞིང་ཁ་རེད་ད་འདི་ཚང་མ། ད་མེད་སྔོ་སྨན་རྐྱང་རྐྱང་རེད་ད་ག་ཚོད། དེ་ནི་མ་ད། ལྷན་རྒྱས་ད་ཡིན་གང་ལ་བསྟན་ས་ཚང་མ། འདི་ཚང་མ་སྟབས་ཀྱི་དེ་ནི་མར་ད་རང་བཞིན་གྱི་ཡ་སྔོ་སྨན་འདི་ཚོ། འདི་ཆུའི་ཕ་ཆོལ་ཕྱོགས་ལ་སྟར་བུ་འདི་ཚོ་དཔེ་མང་པོ་འདུག་ད་དུང་ར། ཨ་ནི་དེ་ནི་མ་ཇ་ཁང་དེ་ནི་མ་ད་དེ་འདི་ཚང་མ་འདི་རེད་ཤག་གོ་ཉོས་བྱེད་ར། གང་འདི་ཚོ་གཉའ་ལོ་བྱེད་དེ་ནི་མ་མཁྱེན་པ། དེ་ནི་གོ་དེ་འདི་ཕ་ཕ་ལ་ད་དུང་ཇ་ཁང་ཁ་ཤས་ཤིག་འདུག་ཇ་ཁང་། འདི་སྟར་བུ་ཆུང་ཆུང་དེ་འདྲ་སྐྱེས་འདུག་ར་ཙམ་ཙམ་ཁ་ཤས་འདི་ཤོ་མང་། འདི་གང་རྒྱབ་ལོགས་ལ་ད་ཤོ་མང་རྐྱང་རྐྱང་རེད་ཤག་ད། དེ་ཕ་ལ་སེར་པོ་དེ་ནས་དོ་དེ་ཕ་སེར་པོ་དེ་ཚང་མ་ལུག་མིག་རེད་དོ་ར། ལུག་མིག་ས། ལུག་རུ་སེར་པོ། ཨ་ནི་ད་དུང་འདི་སྒང་ལ་ལུག་མིག་ཡང་མེ་ཏོག་ལུག་མིག་ཡང་མང་པོ་འདུག་ད། ད་དུང་ད་ང་ཚོ་འདི་མར་འགྲོ་དེ་ཕ་ཅིག་བསྟན་ད་ཕ་ག་འདྲ་དེ་ཨ་མ་མ་མ། གསེར་དེ་ངས་ཁོ་ར། རང་བྱུང་རེད་ད་ད་དེ་ཚོ་དངོས་གནས་ཁོ་ར། སྟག་ལྤགས་དེ་འདྲས་འདུག་སྟག་ལྤགས་སྟག་ལྤགས་དེའི་ཕ་ཡུལ་ལ་ཅིག་རྐང་གཅིག་རང་ཅིག་སྐྱེས་དེ་ཞེ་ར། དེ་མེ་ཏོག་ལུག་མིག་དེ་སྐྱེས་དེ་དོ། ཤང་དྲིལ། ཤང་དྲིལ་མི་འདུག་ད། དེ། སྟར་བུ་ཆུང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 ་སྐྱེས་དེ་ཞེ་ད་དེ་ཐང་ལ། ཨོ་ཁེ་ད་དེ་འདྲས་འགྲོ་རེད་འདུག་ད། ད་ང་ཚོ་སྟོན་གྱི་སྟོན་གྱི་ཆེ་བ་ར་དེ་རིང་གུང་སེང་རེད་ད། ཡ་ད་འོ་ནི་ཡ་ལེ་ཡིན་ར། དེ་ནི་མ་ལང་ཀ་ཟེར་མི་འདུག་དེ། ག་ལེ་འགྲོ་ཡ་རེད་ཞེ་ད། དེ་ཚང་མ་གཉའ་ལོ་དང་དྲུག་དཀར་རྐྱང་རྐྱང་རེད་ཞེ་དེ་ལ། འོ་ད་ལང་ཀ་ཅིག་ལས། ཧུ། ཀུན་ཅ། ཡ་ད་ལྷན་རྒྱས་འོག་ལ་དེ་ལྷན་རྒྱས་འོག་ལ་ཆུ་ཅིག་གཟིགས་དོ། དགུན་ཁ་ཚང་མ་དར་རེད་ལ་དེ་ད་དེ་ཟམ་པ་ནང་བཞིན་ཕར་ཚུར་འགྲོ་ཆོག་ཆོག་ཨ་འདི་ཕ་གི་ལ། ཡང་རྡོག་རྡོག་ཆུང་ཆུང་ཞིག་སྐྱེས་དེ་དོ། ཅིག་གུ་རུབ་ཅིག་དེ་ཚང་མ་འོམ་བུ་རེད་ལ་ཡོད་དོ་ཅིག་འདྲ། ཡ་ད། མ་དེ་ན་དེ་དོ་མཚམས་མཚམས་ལ་སི་ནོ་ལེ་པར་རྒྱུག་གི་རེད་ལ་ཡོད་དོ་མཚམས་མཚམས་ལ། ཡང་མཐོང་ན་ཡང་། ཡ་ད་ལྟ་ཡང་ས་ཕ་ནི་ལེན་པ་དེ་ནི་མ་ད་དུང་ཚང་མ། སྨན་རྩྭ་རང་རེད་དེ་དེ་གུ་རུབ་ཅིག་ཆ་ཚང་ཁོ་ར་ཨི་མོང་སྐྱེས་དེ་དོ། ད་འགྲོ་ཡ། ཧེ་འདི་བྲག་ཆེན་པོ་ཅིག་འདུག་དེ་ཆ་ཚང་སྤྱི་བཏང་ནས་ནམ་རྒྱུན་ནས་མི་ཞེ་དྲག་འགྲོ་མཁན་ཡོད་མ་ར། དེ་གཡས་གཡོན་ལ་མི་ཁོ་རང་ཡོད་མ་ར་དེ་གི། སི་ནོ་ལེ་པར་དེ་ཚོ་དེ་ས་ཁོ་རང་དེ་གཡས་གཡོན་རེད་ལབ་གི་དེ། ཨོ་ད་དེ་ནི་མ། ད་སྨན་རྩྭ་ཁང་ལ་ག་ནས་འགྲོ་ཡ་རེད་ཤོག་ད། ལམ་ཁ་ཅིག་མཐོང་ཡ་མི་འདུག་ཡོ་ད། ད་ང་ཚོ། དེ་ནས་མར་བབས་ནས་འོག་ལ་འགྲོ་ཡ་ཡིན་ད་ད། ད་བབས་ཐུབ་ཀྱི་ཡོད་ན་མེད་ན་གང་ཤེས་ར། ཡ་ད། ད་དེ་ནས་མར་བབས་བསྡད་ད་ཀུན་སྤྱོད་གསུམ། དེ་རྡོ་དེ་ཨོ་འདྲེད་ཐག་ད་ཤོར་མི་འདུག་ན་ཡག་པོ་འདུག་ད། ད་དེ་ནས་མར་ཅོ་ཨོའི། ཨོའི། ཨོའི། ཡ་ཡ་ཡ། ད་འགྲོ་ཡ། ཤེས་ཀྱི་ཨ། སིང་ག་ཤི་ད་གེ། ཝེ་ཝེ། ཝུ་ཧུ། ཨ་ར་ཝེ། དཀོན་མཆོག་གསུམ། ད་དེ་ག་རེ་80་ཌིག་རི་འགྲོ་རེད་འདུག་ད་བ། 80་ཌིག་རི་རེད་འདུག་ད་བ། ཨོ་ཡ། བྱེ་བྲག་ཕ་ཆུང་ལེན་ལ་ས་ད། ཡ་ད་ཨོ་སོ་བ་ལེ་ས་སྐྱ། རི་དེ་འདྲས་རེད། གསར་པ་གསར་པ་འདུག་ད། ཡ་ཡ་ཡ། གཟབ་གཟབ་ཡིན་དོ་གཟབ་གཟབ། ཨོ་ཨོ་ཨོ། གཟབ་གཟབ་ཡིན་ད་གཟབ་གཟབ། ཨ་ར་ཝེ། དཀོན་མཆོག་དཀའ་ལས་རོ་འདུག་ད་འདི་ནི་མ། ཨ་རེ་འདི། ཨེ་ཝེ་ཝེ་ཝེ། ཨ་ར་ཝེ། ད་འདི་ནི་ཕར་འགྲོ་ཡ་རེ་ཞིག་གི། ད་ལམ་ཁ་ཨོ་སི་ཏུ། ཡ། ཨེ། ད་འདི་ནི་མ་ད་ཨོ་སི་ཏུ་ཡ། ཧ་ཡ་ཡ། དཀོན་མཆོག་གསུམ། ཧའི། ཡ་ལྷན་རྒྱས་ཚོ་ལ་ཡ། ད་སྔོ་སྨན་ཏིས་སྟོན་ཐུབ་ན་དྲིན་ནས་འདི་ནི་མར་བབས་ཡིན་པ། གཞན་པ་ཕར་བབས་ས་ཞེ་དྲག་མི་འདུག་ཡ། ད་དེ། ད་ཡ་འོམ་བུ་ལ་ཡིན་པ་འོམ་བུ་དེ་སྐྱེས་དེ་དོ་དེ། ཡ། ད་དེ་ནི་ཕར་འགྲོ་བ་ད། ཐོན་གྱི་ཐོན་གྱི་འགྲོ་ཡིན་ད། ཡ། ད་གངས་ཆུ་ལ་ན་འདི་རེད། ད་དགུན་ཁ་འདི་ཚང་མ་དར་འཁྱག་རེད་ལ་ཡི་དོ། ཡ་ད་འདི་འོམ་བུ་འདི་ཆེན་པོ་ཤོས་སྐྱེས་དོ། སྡོང་པོ་ཁོ་རང་དེ་ད་ཤིང་འདི་ཚོ། དེ་ལྡེབས་ལ་དཀྲུག་པ་དེ་ནི་སྐྱེས་དེ་ར། ད་ང་ཚོ་དེ་ནི་ཡར་འགྲོ་བས་ད། སྔོ་སྨན་ཚེ་གེ་ཚེ་གེ་ལ། འོ་ཡ་ལྷན་རྒྱས་ཚོ་གཟིགས་དེ་ད། གོ་སྙོད། གོ་སྙོད་དེ། ད་སྐྱེས་ཚར་རྒྱུ་རེད་ཤག་དྲི་མ་ཨེ་འདྲ་ཞིམ་པོ་དེ། ཨ་མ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 ངར་སེང་ཁོ་རང་རྒྱག་ཡོད་དེ་ད་གོ་སྙོད་ད། ད་མེ་ཏོག་ཡོད་རྒྱུ་ཚང་མ་གཞི་ནས་གོ་སྙོད་ཆགས་ཡ་ར། ཨ་དེ་དེ་ཚོ་གོ་སྙོད་སྐྱེས་ཚར་རྒྱུ་ཆགས་ཚར་རྒྱུ་རེད་ད། ད་དེ་རྡོག་རྡོག་དེ་ཚང་མ་ཁོ་རང་སྟར་བུ་རེད་དེ་ད། སྟར་བུ་ག་ཚོད་གོ་གོ། དེ། འདི་ཤིང་འདི་ཆུང་ཆུང་ཡོད་དུས་ཚང་མ་གླང་མ་ལབ་ཀྱི་རེད་ལ་ཟེར་ར། ངས་ཞེ་དྲག་ཧ་གོ་མ་སོང་། གླང་མ་ལབ་ཀྱི་རེད་ཟེར་ད། དེ་ལུང་པ་སྐད་རེད། ལུང་པ་སྐད་རང་གླང་མ་ལབ་ཀྱི་རེད་དེ་ལ། ཨོ། ཡ་ད་ད་ལྟ་འདི་སྒང་ལ། སེར་ཐིང་ངེ་སྐྱེས་དོ། དེ་ཚང་མ་ཤང་རིལ་རེད་ཤང་རིལ། དེ་ཚོ་ནེ་ཅུ་ར་ལི། སོ་སོ་རང་བྱུང་གི་སྐྱེ་རྒྱུ་རེད་ད་ཤང་རིལ་དེ་ཚོ། མ་གཞི་དོ་མང་ཆེ་བ་རང་བྱུང་རང་རེད་དེ་ར། ནི་དུས་ཡོད་དུས་ཚོད་ལ་ལག་པ་དུ་ད་འདྲ། སྐྱེ་བཞིན་པ་རེད་ད་དུས་ཡོད་དུས་ཚོད་སླེབས་མ་ར། ད་དུང་ཟླ་བ་གཅིག་ཙམ་ཡོད་ར་དུས་ཡོད་ལ། ནས་མང་ཆེ་བ་དེ། ད་ང་ཚོ་གོམ་པ་རྒྱག་ག་རོ་ག་རོ་སླེབས་སོང་ད། ཞོལ་ལ་ཡིན་ད་དེ་ནི་པ། སྨན་ལྟ་གི་ལྟ་གི་ལ་ར། ཡ་ད། ད་ཤོ་མང་དེ་དག་མང་ཤོས་རེད་ཤག་ག་བ་འགྲོ་ན། ཡ་ལྷན་རྒྱས་ཚོ་ད་འདི་སྨན་འདི་མིང་དེ་དྲན་པ་བརྗེད་ཚར་འདུག་ད་ལྷན་རྒྱས་ཚོ་ཡང་མཁྱེན་གྱི་ཡོད་ན་འོག་ལ་ཀོ་མེན་འོག་ལ་མཆན་རྒྱག་ཤོག་ཨ། ད་ཡང་ཁ་ཤས་ཁ་ཤས་ཡང་ཧ་མ་གོ་ཡིན་དེ་ནི་མང་པོ་འདུག་ར་འདུག་ཨ་ལ་ཡ། དེ་ཚོ་ཡང་ལྷན་རྒྱས་འོག་ལ་གསུངས་ཤོག་ཨ། ད་ཡང་ད་ལྟ་རང་དེ་ཕ་གཡས་གཡོན་ལ། འཕྱི་བ་དེ་འདྲ་རྩེད་མོ་རྩེ་བསྡད་ཤག་ར། ད་ང་ཚོ་སླེབས་ར་ལམ་སང་བྲོས་འགྲོ། འདི་ལྟ་བུ་འཕྱི་བ་དེ་ཚོ་མི་མཐོང་བ་དང་བྲོས་འགྲོ་འདི་ད་འོ་ནས། གཞན་ལྷན་རྒྱས་ཚོ་ལ་ཅིག་སྟོན་ན་དྲན་སོང་། ག་ལེ་ག་ལེ་འགྲོ་ནས། ང་ཚོ་སྐད་གོ་ཡ་ཁོ་རང་མི་འདུག་ཡ། ལམ་སང་བྲོས་འགྲོ་འདུག་ཡ། ད་ང་ཚོ་འགྲོ་དེ་ད་དེ་ཚོ་ལ་ཚང་མ་ལུག་རི་སེར་པོ། ག་ཚོད་སྐྱེས་ཏེ་སེར་ཐིང་ངེ་ལུག་རི་སེར་པོ་ད་ད། ད་དེ་མེ་ཏོག་ཨུག་ཆོས་ཀྱི་དེ། རོ་འགྲོ་དེ་ལྷག་དོ་ལོ་མ་དེ། མེ་ཏོག་ཨོ་སྤྱི་བཏང་འཐུ་བའི་དུས་ཚོད་ཁ་སང་ནས་རན་ཚར་ས་དེ་ད་ཚང་མ་རྫོགས་ཚར་དོ་དེ། དེ་ནས་སྐྱེས་ལེགས་ཡོད་ཟེར་ཀྱི་མ་ནི། དེ་ད་དེ་སྙིགས་རོ་ཞིག་མཐོང་གོ་ད་ཁང་པ་གི། འདི་སྔ་མ་དེ་ལ་ཆུ་འཐག་ཡོད་རེད་ལགས། ད་ཡིན་ང་ཚོ་གི་ད། ཆུ་འཐག་གི་རྡོ་དེ་ཚོ་དེ་དངོས་གནས་མཐོང་ཡ་འགྲོ་འདུག་ད་ལྟ་ཡང་དེ། ནི་ཆུ་ཉེ་བོ་བྱེད་ར། ཕར་ཕྱོགས་ལ་ཅིག་འགྲོ་དགོས་དྲན་སོང་། ཕར་ཕྱོགས་ལ་ཆུ་རྩ་དེ་འདྲ་ཡོད་ལགས། ད་ཆུ་རྩ་འདུག་ཕ་གི་དེ་ཆུ་རྩ་རེད་ལགས་འདུག་ར། ཆུ་རླབས་དེ་ཆེ་དྲན་འགྲོ་ཐུབ་ས་མ་རེད་ད་ད། ནི་ཕར་དོན་ཅིག་ལྟ་དགོས་ར་ད། ཡ་ད་ལྷན་རྒྱས་ཚོ་འདི། སྟག་ལྤགས་དང་ཀི་ཅི་དཀར་པོ་མཉམ་དུ་སྐྱེས་ཏེ་ཤི། སྟག་ལྤགས་བྱས། ཀི་ཅི་དཀར་པོ། དེ་ནི་བང་རིམ་སྐྱེས་ཏེ་ཤི་སྟེ། སྔོ་སྨན་ག་ཚོད་སྐྱེས་ཤི་ད་དེ་ནི་པ། བྱ་རྐང་དེ་ཧ་གོ་གི་འདུག་ར། ཡིན་ན་ཡང་། མེ་ཏོག་ཚོན་ཁྲ་གཞན་དག་ཅིག་ཧ་གོ་གི་མི་འདུག་ད། གང་ནས་ཡང་སྐྱེས་འདུག་བང་འདི་ནི། ད་དེ་ནས་ཚང་མ། ཞོ་སྐྱེས་ཤི་སྔོ་སྨན། སྟར་བུ་དང་། ཨ་མ། ཆུ་གྲང་ང་ལ་གང་ཡིན་མ་རེད་ཤི་ཡ། ཆུ་ཞིམ་པོ་ཆུ་ཡང་པོ་དཀོན་མཆོག་གསུམ། ཧ་ལས་པ་རེད་ཤི། དེ་གཅིག་གཟིགས་དང་དཀོན་མཆོག་གསུམ། བསྟན་རྒྱུ་ཡི་ཞིང་དེ་ལ་ཡང་སྙིང་རྗེ་བོ་ཞིག་བསྟན་མ་རེད། ང་ལ་ཆུ་བཏང་ཡག་གི་ཡུར་བ་འདི་རེད་འདུག་ད། ག་འདྲ་སྙིང་རྗེ་བོ་ཟེར་ད་ཡང་ལྷན་རྒྱས་ཚོ་ང་ཚོ་ཡུར་བ་ཆུ་ཁུ་སིམ་མེ་མ་སླེབས་ཀྱི་སླེབས་ཀྱི་སླེབས་ཀྱི་ཡང་དེ་མེ་ཏོག་གསར་བ་ཞིག་དེ་ལུ་རུ་དམར་པོ། ག་འདྲ་སྙིང་རྗེ་བོ་དེ་ད་ཞེ་ད་ད་གིན་ཐོག་རྙེད་མ་ཟད་ད་ལྟ་གཞི་ནས་དེ་རྙེད་སྟེ། ད་ཡང་དེ་ཚུར་ཕྱོགས་ཕྱོགས་ལ་མེ་ཏོག་སྔོ་སྨན་འདི་ནས་གསར་བ་འདི་ནས་ཁ་ཤས་དེ་ད་ཡང་། ད་དེ་ནས་ཡ་དེ། ལགས་སོ་ལྷན་རྒྱས་ཚོ་ཡང་། དེ་ཞོ་ཅིག་སྐྱེས་འདུག་ར། ད་དེ་སྔོ་སྨན་དེ་མིང་ཡག་པོ་ངོ་འཕྲོད་མ་སོང་། ལྷན་རྒྱས་ཚོ་ཡང་མཁྱེན་མཁན་ཡོད་ན་མཆན་ནང་ལ་བྲིས་རོགས་གནང་། ད་དེ་ཞོ་སྐྱེས་ཤག་དེ་དེ་ཆ་ཚང་། ཡ་ད་ནང་ང་ཚོ་སྤོལ་སྡེ་གི་ས་ཆ་སླེབས་དུས་ད་སྤོལ་སྡེ་གི་ཨེ་ཊེ་རི་ཊོ་རི་ནང་ལ་གཏིང་རྒྱུ་དེ་ཕར་ཅིག་མཐོང་གི་འདུག་དེ་ག་ལབ་དགོས་རེད། རྩིག་པ་ཆེ། འོ་དེ་ནི་ཕར་གཏིང་རྒྱུ་ཅིག་ཚུར་ལ་སྤོལ་སྡེ་རེད་འདུག་སྤོལ་སྡེ། ད་ང་ཚོ་སྤོལ་སྡེ་ནང་འགྲོ་བསྡད་འདུག་ཡ་ད་ཡང་འདི། འདི་སྟང་ཀུན་འདྲ་བོ་ཅིག་འདུག་ར་ཡིན་ན། གསར་པ་ཅིག་བྱུང་མ་སོང་། ཡ་འདི། འདི་མེ་ཏོག་ཞིག་འདུག་འདི་སྒོག་པ་རེད་ཤག་མང་པོ་སྐྱེས་ཤིག་བསྟན་པ། ཡ་ད་ལྷན་རྒྱས་ཚོ་འདི་ཡང་མིང་ཡག་པོ་ཆགས་མ་སོང་། འདི་ཡང་གསུང་རོགས་གནང་ད། ཟླ་བ་ཞོ་འདུག་ད་དེ་ཞིང་ཁ་དཀྱིལ་མ་ལ། དེ་ཚོ་རང་བྱུང་རེད་ད་མ་བཏབ་པ་རེད་ཟེར་འདུག་ད་ལྟ་ཟླ་བ་གཞི་ནས་སྐྱེ་བཞིན་པ་རེད་དོ། ཡ་ལམ་ཁ་སླེབས་ཀྱི་སླེབས་ཀྱི་ཡ་ང་ཚོ་དེ། སྤང་རྩི་དོ་རག་ད་སྤང་རྩི་དོ། དེ་འདྲའི་དོ་སྐྱེས་དེ་དེ་དེ་ད་ལྟ། མེ་ཏོག་ཅིག་སྲིད་ད་དེ། ཁ་ནས་སྙིང་རྗེ། ཡ་ད་ཡང་ལམ་ཁ་ལ་དེ་མེ་ཏོག་སེར་པོའི་མེ་ཏོག་ཡང་དེ་ཐུག་སོང་ར། ཚེར་མ་ཞོ་དོ། ཡ་ལྷན་རྒྱས་ཚོ་ཡང་དེ། འཇིབ་རྩི་དེ། ད་ཡོ་བ་ལ་འདི་རག་ཡ་མ་རག་ང་ཚོ། གངས་ཆུ་ལ་འདི་མང་པོ་དེ་འཇིབ་རྩི་དེ། ཡ་ད་ང་ཚོ། འགྲོ་འགྲོ་འགྲོ་སླེབས་ལེན་ད། སློབ་གྲྭ་སླེབས་ད་གཏིང་རྒྱུ་གི། གང་འདྲ་དེ་ད་ད། སློབ་ཕྲུག་དེ་ཚང་མ། ཉིན་གུང་ཁ་ལག་གི་དུས་ཚོད་འཁེལ་བསྡད་འདུག་ཁོང་ཚོ་གུ་རུབ་གུ་རུབ་བྱས་ནས་ཁ་ལག་ཟ་བསྡད་འདུག་སློབ་གྲྭ་དེ་དངོས་གནས་ཧ་ལས་པ་རྒྱ་ཆེན་པོ། དེ་སློབ་གྲྭ་གི་གྱང་འོག་ཏག་ཏག་དེ་ལ་དེ་སེ་བ། ད་གི་ཆུང་ཆུང་ཞིག་མེད་ཡ་དེ་ག་འདྲ་ཆེན་པོ་འདུག་ད་དེ། ད་དེ་སེ་བའི་མེ་ཏོག་དེ་ད་ཚར་རེད། ད་ལྟ་དེ་སེ་བའི་འབྲས་བུ་དེ་མ། འབྲས་བུ་དེ་ཡང་སྐྱེས་བསྡད་ཀྱི་ད་དེ། བཟང་ཟེར་ཚར་ར། ཟེར་ཚར། ཟ་ན། ཡ་ད་ང་ཚོ་ནང་འགྲམ་སླེབས་ཚར་སོང་། ད་དེ་ནས་ཕར་ཕྱིན་ནས་ཉིན་གུང་ཁ་ལག་དེ་ཟ། ཨ་ནི་སོབ་སོབ་བྱས་ནས་ང་ཚོ་རྒྱག་དགོས་ར་ཡ། ཡ་ད་ཡང་ང་གཉིས་སྦག་སྦག་ཞོན་ནས་གཏིང་རྒྱུ་གྲོང་གསེབ་ཀྱི་མཐའ་ལ་སླེབས་བསྡད་ཡོད་ད། དེ་མདུན་ལ་དེ། དེ་སྔ་མ་གི་ཁོང་ཚོ་གི་ཊ་ཝར་རྙིང་པ་ཅིག་རེད་ཤག་ད་ལྟ་བེད་སྤྱོད་ཡོད་ས་མ་རེད། ད་དེ་ཡན་ཚང་མ་དེ་འདྲ་འདུག་ད་སྤང་། དཀྱིལ་ལ་རི་རྡོག་རྡོག་ཞིག་མཐོང་གི་འདུག་ད་དེ། ཀུ་ལ་ལབ་དེ་རེད་ཤག་ཀུ་ལ་གནས་ཞིག་རེད་དོ། ད་ང་ཚོ་འགྲོ་ཡས་ཀྱི་འཆར་གཞི་བཏིང་ཡིན་དེ་ཡིན་ན་ད་ཕྱི་དྲགས་འགྲོ་ཡས་བྱུང་མ་སོང་། ཡ་ད། དེ་གཟིགས་དེ་ལྷན་རྒྱས་ཚོ། ཧར་རྒན་ལ་ཕ་གི། ཁོང་ཚོ་སེམས་ཅན་སྒོ་ཕྱུགས་དེ་འདྲ་བསྡད་དོ། བ་ཕྱུགས་དང་དེ་འདྲ། བསྡད་ས་དེ་ག་བ་ཡིན་ན། སེམས་ཅན་བཞག་ཁོང་ཚོ་བསྡད་ས་རུ་སྡོད། སེམས་ཅན་བཞག་ས་དེ་འདུག་མི་བསྡད་ས་མི་འདུག་མི་བསྡད་ས་གུར། གུར་གོ་འདུག་གུར་ཕུབ་ཀྱི་ར་ཕ། ཨ་ལེ། དེ་རི་ཅིག་འདུག་དེ་སྒང་འདུག་བ་ལ་ཚང་མ། དབྱར་རྩྭ་དགུན་འབུ། རག་གི་ལ་ད་དེ་སྒང་ལ། ད་དེ་ནི་པ་ཤག་སྐྱ་ཕ་མཐོང་ད་གུར་དཀར་པོ་ཆུང་ཆུང་ཞིག་འོ་དེ་ཕར་ལ་ཡ་དེ་རེད་ད་དེ་ནས། སྐར་མ་10ཅིག་རེད་ད་ཐག་ཉེ་ཤོས་རེད་ཤག་ཡ་ད་དེ་བེད་འཕྲོ་བརླག་བཏང་ནས་བཞག་བཞག་ད་ད། དེ་པི་ལེཊ་དེ་ཚང་མ་ལྟོ་བཞིན་ནས་བཅག་བཞག་འདུག་ཡ་ག་ཤེད་ད། ད་ད་ད་བེད་སྤྱོད་ཡོད་མ་རེད། ཡ་ད་ལོག་འགྲོ་ཡིན་ལོ། ཨེ་ཡ། ཨོ་ཡ་ད་ལེགས་སོ། ད་དེ་རིང་བརྙན་ཐུང་འདི་དེ་འདྲ་འགྲོ་ཅིག་ལ་མཚམས་བཞག་ཡིན་ད་ད། བརྙན་ཐུང་འདི་བརྒྱུད་ནས་དམིགས་བསལ་གྱི་ཡང་ཤེས་བྱ་གསར་པ་དེ་འདྲ་ཡང་རག་ཡོད་པའི་རེ་བ་ཞུ་གི་ཡོད། དམིགས་བསལ་གྱི་ད་ལྟ་སྨན་སློབ་ལས་དང་པོ་བ་རྣམ་པ་ཚོ་ལ་ད་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཞུ་གི་ཡོད། བརྙན་ཐུང་སྤྲོ་བོ་བྱུང་ཡོད་པ་ཡིན་ན་གང་མང་མང་ཡར་མར་ཨ་ནི་ཤེར་གནང་རོགས་གནང་། ཨ་ནི་བརྙན་ཐུང་གཟིགས་མཁན་གསར་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་གནང་ཡ་མ་བསྙེལ་བ་གནང་རོགས་གནང་། ལགས་སོ། ཨ་ནི་ད་ཨ་ནི་བརྙན་ཐུང་རྗེས་མའི་ནང་ལ་ཡང་བསྐྱར་དུ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།